བཀྲ་ཤིས་བདེ་ལེགས། ད་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་གི་ད་ལྟའི་བརྙན་ཐུང་འདི་ཨ་ནི་ད་གུས་པ་རང་ཉིད་2024གི་སྤྱི་ཟླ་5པ་6པ་ཟླ་བ་གཉིས་རིང་ང་འདུག་རྒྱ་གར་རྡ་རམ་ས་ལ་ཡ་ད་ཕ་གའི་གནས་མཇལ་དང་གུང་སེང་སྟབས་བསྟུན་བྱས་འདུག་འགྲོ་བ་ཡིན། སོང་ཙང་ཨ་ནི་ད་རྡ་རམ་ས་ལ་ཕ་གའི་དུས་ཡུན་ད་རིང་པོ་ཞིག་འདུག་ཕ་གའི་རྡ་རམ་ས་ལ་བསྡད་པའི་སྐབས་ལ་ཡ་ཨ་ནི་ཚོར་སྣང་དང་འདི་འདྲ་ཅིག་གི་ཐོག་ནས་ཨ་ནི་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་ཡག་འདོད་པ་ཅིག་བྱུང་སོང་། སོང་ཙང་ཨ་ནི་ད་དེ་རིང་ངས་ཞུ་ཡག་ག་རེ་ཞུས་པ་ཡིན་ན། ད་ཕ་གའི་རྡ་རམ་ས་ལ་ཡ་ད་དུས་ཡུན་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་བསྡད་པའི་རིང་ག་དེ་ལ་ཡ་ཨ་ནི་ཕ་གའི་ད་ཅིག་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་ཕ་གའི་ད་ཅིག་དགའ་ལྡན་ཕོ་བྲང་ལས་བྱེད་ཟུར་པ་ཚོ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་འགྲོ་དོན་སྨན་རྩིས་ཁང་ཡིན་ནའི་རེད། སྐུ་སྲུང་ཟུར་པ་ཚོ་ཡིན་པ་ཡིན་ནའི་རེད། ད་ཁོང་རྣམ་པ་ཚོས་ཀྱི་ད་ཕ་གའི་བརྟན་བཞུགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བའི་སྐབས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ཨ་ནི་ཞབས་བཅགས་པའི་སྐབས་ལ་ཡ་ཨ་ནི་དངོས་སུ་ད་སོ་སོར་ཞལ་མཇལ་ཡ་དེ་འདྲའི་གི་དང་ཨ་ནི་དེ་བཞིན་གྱི་ཨ་ནི་བརྟན་བཞུགས་ནང་ལ་དངོས་སུ་མཉམ་ཞུགས་བྱེད་ཡ་གི་གོ་སྐབས་འདུག་བྱུང་བྱས་ནས། གོ་སྐབས་བྱུང་བ་དང་། དེ་བཞིན་གྱི་ད་ཕ་གའི་འདིའི་སྐབས་ལ་ཡ་དུས་ཡུན་འདིའི་རིང་ལ་གསུང་ཆོས་ཐེངས་མ་གཉིས་འདུག་གནང་སོང་། འདི་གས་ཆ་ཚང་ཕ་གའི་ད་གསུང་ཆོས་ཞུ་ཡ་གི་གོ་སྐབས་དང་། ད་དེ་བཞིན་གྱི་ཨ་ནི་ཕ་གའི་ད་ས་ག་ཟླ་བ་ལ་སོགས་པ། ད་འདི་འདྲའི་སྐབས་ལ་ཡ་ཨ་ནི་ཕ་གའི་རྡ་རམ་ས་ལ་དུས་ཚོད་ཁྱད་པར་ཅན་འདི་འདྲ་ཅིག་སླེབས་བྱས་ནས་གོ་སྐབས་ཡག་པོ་ཞེ་པོ་བྱུང་སོང་། འདི་སོང་ཙང་ཨ་ནི་ཕ་གའི་ད་ཅིག་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ད་སོ་སོ་གུང་སེང་འགྲོ་བའི་འགྲོ་དགོས་འགྲོ་འདུག་ཆོད་སོང་། དེ་དང་སྦྲགས་བྱས་ནས་ད་ང་ད་རེས་ད་སོ་སོ་དབུས་གཙང་ཅིག་ཡིན་པའི་ཆ་ནས། ད་ཅིག་གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ད་ལྟ་དབུས་རྡ་རམ་ས་ ཡོད་པའི་ད་དབུས་སྤྱི་ཁྱབ་དང་ད་ག་ནང་བཞིན་གྱི་རྡ་རམ་ས་གི་དབུས་གཙང་ས་གནས་ཐུན་མོང་གི་ཐོག་ནས་ཨ་ནི་ཕ་གའི་རྡ་རམ་ས་ལ་ཡ་ད་ཕ་གའི་ག་རེ་ཟེར་དགོས་རེད། དབུས་ས་གཉིས་ཀྱི་ཐོག་ནས་ཨ་ནི་ཕ་གའི་ཅིག་གི་ས་ག་ཟླ་བ་སྐབས་ལ་ཡིན་པ་ཡིན་ན་ཡང་མ་ཎི་དུང་སྒྲུབ་ཀྱི་ཞོར་ལ་ཕ་གའི་སྒྲོལ་མ་འབུམ་ཐེར་དེ་འདྲའི་བསགས་ཡག་གི་གོ་སྒྲིག་གནང་ཡག་ལ་སོགས་པ། ད་ག་ནང་བཞིན་གྱི་ཡང་ཕ་གའི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གནང་བའི་བར་མཚམས་ལ་ཡང་ཕ་གའི་ནང་ཆོས་ངོ་སྤྲོད་དང་གསུང་ཆོས་ཀྱི་བཀའ་སློབ་དེ་ཚོ་ངོ་སྤྲོད་གནང་ཡག་ལ་སོགས་པ། དེ་བཞིན་གྱི་ད་ཕ་གའི་ད་རེས་ཨ་ནི་ཕ་གའི་རྡ་རམ་ས་ལ་ཡ་ད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་དབུས་སྤྱི་ཁྱབ་དང་ས་གནས་ཐུན་མོང་གི་ཐོག་ནས་ཨ་ནི་ཉིན་འཁྱོངས་ཀྱི་ཨ་ནི་སྤྲོ་སྐྱིད་གླིང་ག་བྱས་འདུག་བཏང་གནང་སོང་། ཨ་ནི་གླིང་ག་བཏང་བ་མ་ཚད་ད་ཅིག་རྡ་རམ་ས་ལ་ཡ་ཅིག་དངོས་གནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ད་ཕ་གའི་ས་གནས་ག་འདྲ་བྱས་ནས་ཕེབས་མཁན་གྱི་ད་ཕ་གའི་མཛད་གཙོ་འདྲ་པོ་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་ལ་ཕ་གའི་ཡིག་ཚང་ནང་གདན་འདྲེན་ཞུ་ཡ་དང་ཆེ་མཐོང་གནང་ཡ་འདི་འདྲའི་གི་ད་ལས་འཆར་ཟེར་བ་ཧ་ལས་པའི་ཡག་པོ་ཞིག་འདུག་འགན་ཁུར་དང་ཨ་ནི་ཕ་གའི་ཕྱག་ལས་འདུག་དབུས་ས་གཉིས་ཀྱི་ཐོག་ནས་གནང་གི་འདུག་ཨ་ནི་ད་དེ་བཞིན་གྱི་ད་ཅིག་ཕ་གའི་ཅིག་ང་རང་ཚོ་ད་ག་རེ་ཟེར་དགོས་རེད། སོ་སོ་ཡིན་པ་ཡིན་ནའི་ད་ཕ་གའི་དུས་ཡུན་འདིའི་རིང་ག་ལ་ཡ་ད་ཅིག་སྐུ་ཕུང་ཞུགས་འབུལ་དེ་འདྲའི་དུར་ཁྲོད་ལ་སྐུ་ཕུང་ཞུགས་འབུལ་ལ་དེ་འདྲ་ཅིག་བཅར་དགོས་ཡ་ཆགས་སོང་། འདིའི་སྐབས་ལ་ཡིན་པ་ཡིན་ནའི་ད་ལྟ་ཕ་གའི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་ལས་སྤྱི་འཐུས་ལས་ཐོག་ཟླ་བ་ཚེ་རིང་ལགས་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཡིན་པ་ཡིན་ནའི་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་དུར་ཁྲོད་ལ་ཕེབས་བྱས་ད་ང་རང་ཚོ་དབུས་གཙང་གི་ཕ་གའི་མི་ཅིག་འདུག་ཚེ་འདས་འདུག་བྱས་ནས་ད་ཞུགས་འབུལ་སྐབས་ལ་ཡིན་པ་ཡིན་ནའི་དུར་ཁྲོད་འདུག་ཕེབས་བསྡད་ཀྱི་འདུག་སོང་ཙང་ཨ་ནི་ད་ཁོང་རྣམ་པ་ཚོས་ཀྱི་ཕ་གའི་ཕྱག་ལས་ཕ་གའི་དངོས་སུ་གནང་བསྡད་པ་དང་ཨ་ནི་ཕ་གའི་ཅིག་གི་འགན་ཁུར་བཞེས་སྟངས་ད་འདི་གས་ལ་ཡང་བལྟས་ཡོང་དུས་ཨ་ནི་ཕ་གའི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུ་དགོས་འདྲ་པོ་ཅིག་དེ་འདྲའི་གི་ཚོར་སྣང་འདྲ་པོ་ཞིག་སླེབས་སོང་། སྤྱིར་བཏང་ད་རྡ་རམ་ས་ལ་ཡ་དབུས་སྤྱི་ཁྱབ་ཀྱི་ཕ་གའི་ད་ཕ་གའི་རྡ་རམ་ས་ལ་ཡིག་ཚང་ཡོད་རེད། ད་ཡིག་ཚང་ལ་བཅར་དགོས་ཆགས་དགོས་རེད་དེ། ཡིན་པ་ཡིན་ནའི་སྐབས་དེ་ལ་ཡ་ད་ཅིག་སོ་སོ་ཡིན་ནའི་ཡང་ཅིག་ཕ་གའི་ལྷོད་ལྷོད་དེ་ཨེས་མེད་ནས་བྲེལ་བ་འདྲ་པོ་ཅིག་བྱུང་། འདི་འདྲའི་གི་ཐོག་ནས་ཨ་ནི་གཞུག་གུ་འདུག་བཅར་དགོས་བསམ་སྟེ་ཕ་གའི་ཡང་ཆར་པའི་དུས་ཚོད་དེ་སླེབས་བྱས་ནས་འདི་འདྲའི་གི་ཐོག་ནས་བཅར་ཡག་འདུག་བྱུང་མ་སོང་། ཨ་ནི་དེ་དང་དེ་བཞིན་པའི་གི་ད་ཕ་གའི་ང་རང་ཚོ་རྡ་རམ་ས་ལ་བཞུགས་མཁན་གྱི་ད་དབུས་གཙང་རྒྱ་ཆེ་མང་ཚོགས་ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་མཁན་ད་ག་ནང་བཞིན་གྱི་ལས་བྱེད་ཟུར་པ་རྣམ་པ་ཚང་མ་ང་ཚོ་ད་ལོ་མཉམ་འཛོམས་བྱས་བྱས་ད་ཕ་གའི་ག་རེ་ཟེར་དགོས་རེད། སྤྱི་ཟླ་དྲུག་པའི་ཏ་རིག་8ཡིན་ས་ལ་ཕ་གའི་ད་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ད་ཕ་གའི་ཉིན་འཁྱོངས་ཀྱི་སྤྲོ་སྐྱིད་གླིང་ག་ཞིག་འདུག་བཏང་གནང་བ་རེད། བཏང་བྱས་ནས་འདིའི་སྐབས་ལ་ཡིན་པ་ཡིན་ནའི་མི་ཕ་གའི་དབུས་གཙང་དབུས་སྤྱི་ཁྱབ་ཀྱི་ཕ་གའི་ལས་བསྡོམས་སྙན་སྒྲོན་གནང་ཡག་ད་ག་ནང་བཞིན་གྱི་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་སྤྱི་འཐུས་ལས་ཐོག་ཟླ་བ་ཚེ་རིང་མཆོག་ནས་བཀའ་སློབ་གནང་ཡག་ལ་སོགས་པ། དེ་བཞིན་གྱི་ད་ལས་བྱེད་དགའ་ལྡན་ཕོ་བྲང་ཟེར་བ་རེད་བ། ང་རང་ཚོ་གཞུང་གི་གཞུང་ཞབས་ལས་བྱེད་ཟུར་པ་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ད་ལོ་མང་པོ་ཞེ་པོ་ཅིག་ད་དངོས་གནས་སྐུ་ལས་བསྐྱོན་བྱས་ནས་ང་རང་ཚོ་བོད་གཞུང་བོད་མིའི་སྒྲིག་འཛུགས་ལ་ཡ་དབུ་བ་དཔུང་འདེགས་ཞུས་ཡོད་དུས་ཁོང་རྣམ་པ་ཚོ་ལ་ཡིན་ནའི་ཕྱག་རྟགས་གནང་ཡག་ལ་སོགས་པ་ད་འདི་འདྲའི་གི་དངོས་གནས་ཅིག་ཁུར་ཞེ་པོ་ཅིག་བཞེས་བྱས་ནས་ཨ་ནི་ཕ་གའི་ཕྱག་ལས་གནང་བསྡད་པ་མཐོང་དུས་ཨ་ནི་སེམས་ནང་ལ་དགའ་ཚོར་སྤྲོ་སྣང་དང་ཨ་ནི་དགའ་པོ་ཞེ་པོ་བྱུང་བྱས་ནས་ད་དེ་རིང་འདུག་སེ་བརྙན་ཐུང་ཅིག་བཟོས་ཐུབ་ན་བསམ་འདུག་སེ་སྐད་ཆ་བཤད་ཀྱི་ཡོད། ཨ་ནི་ད་ཁོང་རྣམ་པ་ཚོས་ད་ཕ་གའི་ཅིག་ཕྱག་ལས་གནང་སྟངས་དང་ཨ་ནི་འགན་འཁུར་གནང་སྟངས་ཨ་ནི་ད་ག་ནང་བཞིན་གྱི་ད་ཕ་གའི་མི་མང་བསྡུ་སྐོང་གནང་ཐུབ་གནང་ཡག་ད་ག་ནང་བཞིན་གྱི་ད་ཕ་གའི་ ལས་འཆར་འདི་གས་ཡག་པོ་ད་འགྲོ་གནང་བཟོས་བྱས་ལས་འཆར་འདི་གས་ད་ཕ་གའི་ག་རེ་ཟེར་དགོས་རེད། སྒྲོམ་འདྲ་པོ་དང་ཚོ་ཡག་ཐག་ཆོད། ཨེ་ནི་ཅིག་དབུས་གཙང་ཆོལ་ཁའི་གི་ད་དབུས་ས་ཆེ་འབྲིང་ཆུང་གསུམ་ལ་ཡང་ཕ་གའི་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་དུས། ད་གུས་པ་རང་ཉིད་ཀྱི་ཐོག་ནས་ད་རེས་ད་ཕ་གའི་དངོས་སུ་ད་མེད་དབུས་གཙང་དམ་པ་ཆོས་ཆོལ་ཁའི་དབུས་སྤྱི་ཁྱབ་ཀྱི་ཚོགས་གཙོ་མཆོག་ལ་ཡང་ཕ་གའི་མཇལ་འཕྲད་ཞུས་ནས་བཀའ་མོལ་ཞུ་ཡ་ད་བྱུང་མ་སོང་། དེ་ཡིན་པ་ཡིན་ནའི་ད་ད་རེས་ངས་ང་རང་གི་ད་སེམས་པའི་ཕ་གའི་མེ་ཏོག་ཆུང་ཆུང་ཀྱང་མཆོད་པའི་རྫས་ཟེར་བྱས་ནས་ད་བསམ་ཚུལ་ཐུང་ཐུང་ཅིག་ད་འབོད་སྐུལ་ཐུང་ཐུང་ཅིག་ཞུ་ཡག་གི་འདོད་པ་དེ་ཤུགས་ཆེན་པོ་བྱུང་སོང་། ད་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོ་ཕ་གའི་ཕྱག་ལས་གནང་སྟངས་དང་ཐུགས་འགན་བཞེས་སྟངས་ད་ག་ནང་བཞིན་ནུས་པ་འདི་གས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཅིག་ད་རེས་འདུག་སེ་ཕ་གའི་མཇལ་སོང་། འདི་ཡིན་དུས་ཙམ་ནས་ད་ང་རང་ཚོ་ད་ཕ་གའི་རྡ་རམ་ས་ལ་བཞུགས། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཕ་གའི་བཞུགས་གནས་བཞུགས་སྒར་ནང་ལ་བཞུགས་བྱས་ནས་ཨེ་ནི་ཕ་གའི་ཕྱག་ལས་དངོས་གནས་གཟེངས་སུ་ཐོན་པ་གནང་ཡ་དང་། ཨེ་ནི་ཕ་གའི་ཅིག་ཁུར་དང་ཨེ་ནི་ཕ་གའི་མི་མང་དེ་གའི་ལ་ཡ་ཅིག་ཕ་གའི་མཉམ་རུབ་ཀྱི་ནུས་པ་གི་ཐོག་ནས་ཨེ་ནི་བཀའ་སློབ་ལམ་སྟོན་དེ་གའི་མུ་མཐུད་གནང་བསྡད་ཀྱི་ཡོད་དུས། ད་སོ་སོའི་ངོས་ནས་ད་མཛད་གཙོ་རྣམ་པ། ད་ག་ཚོད་དབུས་ས་གཉིས་ཀྱི་མཛད་གཙོ་རྣམ་པ་དང་ཨེ་ནི་གསན་གཟིགས་གནང་མཁན་གྱི་ང་རང་ཚོ་དབུས་གཙང་རྒྱ་ཆེ་མང་ཚོགས་ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་རྩམ་ཟན་ཡོངས་ལ་འབོད་སྐུལ་ཞུ་ཡ་ཅིག་ག་རེ་འདུག་ཞུས་པ་ཡིན་ན། ད་ང་རང་ཚོ་ཚང་མས་ཀྱི་ང་དང་ཁྱོད་ཟེར་ཡ་དེ་གི་དང་དེ་གི་ཕ་གའི་ཚིག་དང་ང་སྐད་ཆ་བཤད་ཡ་དེ་ད་ཕར་བཞག་བྱས་ནས་ང་ཚོ་ཟེར་ཡ་དེ་གི་ཤུགས་སྐྱོན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ལྷག་པར་དུ་ད་ངས་ད་ལྟ་དབུས་གཙང་དབུས་སྤྱི་ཁྱབ་ཀྱི་ཕ་གའི་དམ་པ་ཆོས་ཀྱི་ཆོལ་ཁའི་དབུས་སྤྱི་ཁྱབ་ཀྱི་མཛད་གཙོ་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད། དེ་དེ་བཞིན་གྱི་ད་ཅིག་མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་འདྲ་པོ། ཡང་ཅིག་ཆོས་ལུགས་ཀྱི་སྤྱི་འཐུས་ལ་སོགས་པ་ཟེར་ཡ་འདྲ་པོ་དང་། ད་འདི་འདྲའི་གི་ང་ཚོ་བཀའ་མོལ་ཕ་གའི་མཛད་གཙོ་རྣམ་པ་ཚོའི་དགོངས་པ་ལ་ཡོད་ཡོད་མ་རེད་ལ། ད་གལ་སྲིད་ཡང་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་ནང་ལ་ཡང་ད་མི་མང་རེ་ཟུང་རེ་ཟུང་གི་ཐོག་ནས་ད་དེ་འདྲའི་གི་སྐད་ཆ་བཤད་ཡ་དང་། དེ་དེ་བཞིན་གྱི་ད་ང་ཚོ་བོད་ཁ་བ་གངས་ཅན་གྱི་གཙུག་གི་ནོར་བུ། ཨེ་ནི་ང་རང་ཚོའི་བོད་ཁ་བ་ཅན་གྱི་ཞག་རྩི། བོད་ཁ་བ་ཅན་གྱི་བསོད་ནམས་འདི་ད་སྐྱབས་གནས་དཀོན་མཆོག་གསུམ་ཡིན་དུས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཡིན་དུས་ཙམ་ནས་ད་ང་རང་ཚོ་གཅིག་གི་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་རང་གཞན་ཚང་མ་ད་མིའི་ལུས་ལ་ལེན་བྱས་ནས་ད་ང་རང་ཚོ་ཚང་མ་ལ་ཉོན་མོངས་དུག་གསུམ་ཡོད་དུས་ཙམ་ནས་ཨེ་ནི་ད་ཡང་ང་རང་ཚོའི་གི་ཕ་གའི་ཆོལ་ཁའི་གི་ཡིན་པ་ཡིན་ནའི་རེད། ད་ག་ཚད་འདི་འདྲའི་གི་ད་ཅིག་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་སྐུར་བ་བཏབ་མཁན་འདི་འདྲའི་ཡོད་པ་ཡིན་ནའི། འདི་གས་ཡིན་པ་ཡིན་ནའི་ད་མཛད་གཙོ་རྣམ་པ་ཚོས་གི་ཕ་གའི་ངོ་འཕྲོད་པ་ཡིན་ན་འདི་གས་ལ་ལམ་སྟོན་སློབ་གསོ་གནང་བྱས་ནས་ད་ང་རང་ཚོ་ཕ་གའི་ང་ཚོ་ཟེར་ཡ་དང་། ཨེ་ནི་སྤྱི་མཐུན་གྱི་བསོད་ནམས་ཚོགས་བསགས་ཡ་དང་། ཨེ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་ད་ང་ཚོའི་གི་ཕ་གའི་རེ་བ་བཅོལ་ས་དང་། ཕ་གའི་གསོལ་བ་བཏབ་ས་དེ་ཡིན་དུས་ཙམ་ནས་ཨེ་འདི་འདྲའི་གི་ཅིག་ཕ་གའི་མཚན་སྨད་ཞུ་མཁན་དང་བྱ་བ་ངན་པ་དང་ལས་ངན་པ། ཨེ་སྤྱི་མཐུན་གྱི་ཕ་གའི་བསོད་ནམས་ཕ་གའི་ཉམས་ཡག་གི་འདི་འདྲའི་གི་ཕ་གའི་ད་ཕྱག་ལས་གནང་མཁན་འདི་འདྲའི་ཡོད་པ་ཡིན་ན། འདི་གས་ལ་ཡིན་གཅིག་མིན་གཅིག་གོ་སྐོན་སློབ་གསོ་གནང་ཡ་དང་། འདི་གས་ལ་བཀའ་སློབ་གནང་ཡ་དང་། ཨེ་ནི་འདི་འདྲའི་གི་ཐོག་ནས་ད་ང་རང་ཚོས་གི་ཅིག་བཀའ་སློབ་ཡིན་ནའི་རེད། བཀའ་མོལ་ཡིན་ནའི་རེད། ག་འདྲས་ཅིག་གནང་བ་ཡིན་ནའི་ང་ཚོ་ཟེར་ཡ་དེ་དང་ཨེ་ནི་ཅིག་གི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཕ་གའི་ཆོས་ལུགས་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ཕ་གའི་ནུས་པ་མཉམ་སྤུངས་ཀྱི་བཀའ་མོལ་གནང་ཡ་དང་ལས་དོན་ཐོག་ལ་ཤུགས་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ངས་ཡང་འདི་འདྲའི་གི་ཕ་གའི་དགོངས་པ་བཞེས་ཀྱི་མི་འདུག་ཟེར་མཁན་ཞུ་གི་མེད། ཡིན་པ་ཡིན་ནའི་ཁོ་གལ་པོ་ཆེར་ནན་ཏན་སོང་ཙང་འདིའི་ཐོག་ལ་ཡང་ད་ང་རང་ཚོ་ཚང་མས་ཤུགས་སྐྱོན་ཡ་འདི་ཨེ་ནི་ད་ཕྱོགས་གཅིག་ནས་ད་སོ་སོའི་གི་ཕ་གའི་སྤྱི་དོན་གྱི་བསོད་ནམས་བསགས་ཡ་རེད། ཕྱོགས་གཉིས་ནས་ད་ང་རང་ཚོ་ཕ་གའི་ང་ཚོ་ད་ཨ་མི་རི་ཀ་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གའི་མཛད་གཙོ་རྣམ་པ་ཚོ་ཨེ་ནི་རྒྱ་གར་རྡ་རམ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ ཨ་ནི་བཞུགས་སྒར་བྱས། ཨ་ནི་ད་ག་ནང་བཞིན་གྱི་གནས་ཁྱད་པར་ཅན། ཨ་ནི་ཕ་གིའི་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་པའི་ཐོག་ནས། ཨ་ནི་ད་ཕ་གིའི་ལྷག་བསམ་རྣམ་དག་གི་ཕ་གིའི་སེམས་ཁུར་གནང་གི་ཡོད་རེད། མུ་མཐུད་ནས་གནང་བྱས་ནས། ད་གང་བྱས་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དང་། ཨ་ནི་ང་ཚོ་ཟེར་ཡ་འདི་ངས་ལ་ཤུགས་སྐྱོན་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་འདྲའི་ཅིག་ཕ་གིའི་ང་རང་ཚོས་ཕྱག་ལས་གནང་བ་ཡིན་ན། ད་ཕྱོགས་གཅིག་ནས་སྤྱི་དོན་བསོད་ནམས་རེད། ཕྱོགས་གཉིས་ལ་ཨ་ནི་ཅིག་སོ་སོ་ཡིན་པ་ཡིན་ནའི་བསོད་ནམས་ཀྱི་ཚོགས་ཆེན་པོ་བསགས་བྱས་ནས་ཚེ་འདི་དང་ཕྱི་མ། ཨ་ནི་ཅིག་སོ་སོ་ཅིག་མ་འོངས་པ་ལོ་རྒས་ནས་ཨ་ནི་ཕ་གིའི་ད་ང་རང་ཚོ་ཕ་གིའི་ག་རེ་ཟེར། ལོ་རྒས་བྱས་ནས་ཨ་ནི་སྐྱེ་བ་ཕྱི་མ་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་གཞན་དབང་ལ་སྐྱེ་ཐུབ་ཡ་ལ་སོགས་པ། ད་འདི་འདྲའི་གི་ཕ་གིའི་ལས་བཟང་པོ་དང་བྱ་བ་བཟང་པོ། ཨ་ནི་ཕ་གིའི་བསགས་སའི་གི་གནས་བཟང་པོ་ཅིག་ལ་ཡོད་དུས་ཙམ་ནས། རྣམ་པ་ལྷན་རྒྱས་ཚང་མས་དགོངས་པ་བཞེས་བྱས་ནས། ད་ང་ཚོ་ཟེར་ཡ་དེ་དང་ཆོལ་གསུམ་ཆོས་ལུགས་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ཨ་ནི་བཀའ་སློབ་གནང་ཡ་ཡིན་ནའི་རེད། ལམ་སྟོན་སློབ་གསོ་གནང་ཡ་ཡིན་ནའི་རེད། ཡང་འདི་འདྲའི་གི་ང་ཚོ་འཐེན་འཁྱེར་གྱི་བཀའ་མོལ་གསུང་མཁན་དེ་འདྲ་ཡོད་པ་ཡིན་ན། འདི་གས་ལ་ཡང་སྐབས་དང་དུས་ལ་ཨ་ནི་ཕར་ལམ་སྟོན་སློབ་གསོ་གནང་བྱས་ནས། ད་ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས། ད་ང་ཚོ་ཡར་བོད་ག་རེ་ཟེར་བ་རེད། བོད་དོན་བདེན་མཐའ་གསལ་ཡ་དང་། ཨ་ནི་བོད་མིའི་སྒྲིག་འཛུགས་འདི་ད་ང་རང་ཚོ་འདས་པའི་གི་ད་ང་རང་ཚོའི་ང་དང་ཁྱོད་ཀྱི་ཕ་གིའི་དགོངས་པ་བཞེས་སྟངས། ད་ང་རང་ཚོ་བོད་མིའི་ནང་ནས་མི་ཉུང་ཤས་ཅིག་གི་དགོངས་པ་བཞེས་སྟངས་ནུས་པ་ཤུགས་ཆེན་པོ་ཅིག་བསྟན་པའི་ཐོག་ནས། ད་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འདི་ད་ལྟ་ཀ་བ་གསུམ་འདི་ཏག་ཏག་ཅིག་ཡར་ལངས་ཐུབ་ཡོད་མ་རེད། སོང་ཙང་ཨ་ནི་ཅིག་འདས་པ་འདས་པ་རེད། ད་མ་འོངས་པ་ལ་ད་ང་ཚོ་ཟེར་ཡ་དང་ཆོལ་གསུམ་ཆོས་ལུགས་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་བོད་མིའི་སྒྲིག་འཛུགས་འདི་ཀ་བ་གསུམ་ཡར་བླངས་ཐུབ་ཡ་དང་། དེ་ཚོའི་ཐོག་ལ་ཡང་ད་མཛད་གཙོ་རྣམ་པ་ཚོས་ཀྱི་ཕ་གིའི་དངོས་གནས་དྲང་གནས་ཕྱག་ལས་གནང་ནས། ཨ་ནི་ཅིག་ཕ་གིའི་ནུས་པ་ཐོན་པ། གཟེངས་སུ་ཐོན་པ། ཨ་ནི་འདི་གས་ད་ཕ་གིའི་དངོས་སུ་ཕ་གིའི་ནུས་པ་འདི་ད་སོ་སོ་རང་ཉིད་ཀྱིས་ཕ་གིའི་རྡ་རམ་ས་ལ་ཡང་རྣམ་པ་ཚོས་ཕྱག་ལས་གནང་སྟངས་འདི་གས་ལ་ཕ་གིའི་རྒྱབ་སྐྱོར་དང་རྗེས་སུ་ཡི་རང་དགའ་ཚོར་གྱི་ཐོག་ནས། ཨ་ནི་ད་ཅིག་ནུས་པ་ཅིག་ཁོང་རྣམ་པ་ཚོས་ཀྱི་ཕ་གིའི་འགན་ཁུར་གནང་གི་ཡོད་རེད། གནང་བྱས་ནས་དགོངས་པ་བཞེས་ནས་ང་ཚོ་འདི་ལ་ཤུགས་བསྐྱོན་པ་ཡིན་ན་ནུས་པ་ཅིག་ཐོན་ས་རེད་བསམ་ནས། ཨ་ནི་དེ་རིང་འདུག་སེ་རེ་བ་ཞུ་གི་ཡོད། ཨ་ནི་གསན་གཟིགས་གནང་མཁན་ཡང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་དབུས་ས་གཉིས་མིན་པ་ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ། ཨ་ནི་རྩམ་ཟན་པ་ཡོངས་ཀྱི་གསན་གཟིགས་གནང་མཁན་ཡོད་པ་ཡིན་ནའི། ད་ང་རང་ཚོའི་གི་ཕ་གིའི་བོད་དོན་བདེན་མཐའ་གསལ་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ། སྐུ་ལྷོད་ལྷོད་བཞུགས་ཡ། ཐུགས་སྤྲོ་པོ་བཞུགས་ཡ་ལ་ད་ང་ཚོས་གི་ཤུགས་རྒྱབ་ཡ་དེ། ད་ང་ཚོ་ཟེར་ཡ་དེ་ག་ལ་ཤུགས་སྐྱོན་རོགས་གནང་། ཆོལ་ཁ་གསུམ་དང་ཆོས་ལུགས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཕ་གིའི་ནུས་པ་མཉམ་སྤུངས་ཡོང་ཡ་ལ་ང་ཚོས་ཤུགས་སྐྱོན་དགོས་འདུག་མ་གཏོགས། ང་ཚོས་གི་ད་གང་ཟག་རེ་ཟུང་རེ་ཟུང་ལ་བལྟས་བྱས་ནས། ཨ་ནི་ང་ཚོས་གི་ད་སྤྱི་དོན་གྱི་སྐྱབས་གནས་དཀོན་མཆོག་གསུམ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་ནི་དུ་བ་ཅིག་སྐུར་བ་བཏབ་མཁན་རེ་ཟུང་རེ་ཟུང་ཡོང་གི་འདུག་བ། དེ་འདྲའི་དང་སྤྱི་དོན་གྱི་བསོད་ནམས་ཉམས་ཡག་ད་དེ་འདྲའི་གི་ཕ་གིའི་ལས་ངན་པ་བྱ་བ་ངན་པ་དེ་འདྲའི་བྱེད་མཁན་ཡོད་པ་ཡིན་ན། དེ་གའི་ལམ་སྟོན་སློབ་གསོ་གནང་བྱས་ནས། ད་ང་ཚོ་སྤྱི་དོན་གྱི་བསོད་ནམས་བསྒྲུབས་ནས། ད་ང་ཚོས་གི་ཕ་གིའི་བོད་དོན་བདེན་མཐའ་གསལ་ཡ་ལ། ཨ་ནི་ཕ་གིའི་མཛད་གཙོ་རྣམ་པ་ཚོས་ཀྱི་འདིའི་ཐོག་ལ་ཡང་ཤུགས་ཅིག་སྐྱོན་རོགས་གནང་། དགོངས་པ་བཞེས་ཀྱི་ཡོད་རེད། ད་དུང་མུ་མཐུད་ནས་བཞེས། ལམ་སྟོན་སློབ་གསོ་འདི་ལས་མང་ང་ཅིག་ད་ང་ཚོ་ཟེར་ཡ་འདི་ག་ལ་དགོངས་པ་བཞེས་རོགས་གནང་ཟེར་ནས། འདི་འདྲའི་ཞུ་ཡ་འདོད་པ་བྱུང་སོང་། ང་སྐལ་བཟང་ཚེ་རིང་། ད་སྔས་མ་ང་རྡ་རམ་ས་ལ་བསྡད་དུས། ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་དེ་དུས་ང་ལོ་ཆུང་ཆུང་རེད་དེ། ཡིན་པ་ཡིན་ནའི་ད་ཕྱག་ལས་གནང་མཁན་ཉུང་ཉུང་ཡིན་དུས། ད་སྐབས་དེ་བ་ལ་དེ་འདྲའི་ཕ་གིའི་ལོ་དགུ་ས་གནས་འདུག་ཞབས་ཞུ་ཡའི་གོ་སྐབས་བྱུང་སོང་། ལོ་གསུམ་དབུས་སྤྱི་ཁྱབ་ནང་འདུག་སེ་ཞབས་ཕྱི་ཞུ་ཡའི་གོ་སྐབས་བྱུང་སོང་། བྱས་ཙང་ཨ་ནི་སོ་སོ་ཡིན་པ་ཡིན་ནའི་དངོས་གནས་ཅིག་ད་ཕ་གིའི་ཞབས་ཕྱི་ཞུ་ཡག་གི་ཕ་གིའི་ཆོལ་ཁའི་ནང་ལ་གོ་སྐབས་ཅིག་བྱུང་། ད་ལྟ་དངོས་སུ་ད་ལྟ་ལས་ཐོག་གི་ཕྱག་ལས་གཟེངས་སུ་ཐོན་པ་གནང་ཡོང་དུས། སོ་སོའི་སེམས་ནང་ལ་སྤོབས་པ་དང་དགའ་ཚོར་དང་། ཨ་ནི་ཅིག་སྤྲོ་སེམས་དང་། ཨ་ནི་ཅིག་ཕ་གིའི་ད་དངོས་གནས་ད་རིང་ད་ལྟ་རེ་འབོད་ཞུས་པ་ནང་བཞིན་གྱི་ཁོང་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ད་ ད་འདས་པ་འདས་པ་རེད། མ་འོངས་པ་ལ་ང་ཚོ་ཕ་གའི་ཆོལ་གསུམ་ཆོས་ལུགས། ང་ཚོ་བོད་རིགས་སྤུན་ཟླ་འདི་གས་ང་དང་ཁྱོད་མིན་པ་ང་ཚོ་ཟེར་ཡ་འདི་གས་ཤུགས་ཅིག་སྐྱོན་གྱི་རེད་བསམ་པའི་རེ་བ་ཆེན་པོ་འདུག་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། པ་སངས་ལགས། པ་སངས་ལགས་ཕུལ། ཨ་ནི་ད་ལྟ་ང་ཚོ་དབུས་གཙང་ཆོལ་ཁའི་ངོས་ནས་ད་ལྟ་དེབ་དབུ་འབྱེད་ཞུས་པ་དང་ཆབས་ཅིག་གཞུང་ཞབས་ཟུར་པ་རྣམས་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་ཆེད་དུ་ང་ཚོ་འདུག་ཕྱག་ཡིག་ཅིག་ཕར་འབུལ་ལམ་ཞུས་ཡོད། འདི་ཡིན་དུས་ཙམ་པ་ཕྱག་ཡིག་འདིའི་ནང་གང་འཁོད་པ་དེ་མར་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞུ་བ་ཡིན། རྒྱལ་གཅེས་ལྷག་བསམ་གྱིས་ཕྱུག་པའི་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཟུར་པ་རྣམས་ཀྱི་དྲུང་དུ། གུས་གསོལ། འདི་ག་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྒྲིག་འཛུགས་དབུས་ས་གཉིས་དང་གཞིས་བྱེས་དབུས་གཙང་མི་མང་ཡོངས་ཀྱི་ཚབ་ཞུས་ཏེ་བཅོས་མིན་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ཁབ་ཆེན་པོ་རྒྱ་དམར་ཧམ་ཟོས་ཀྱིས་བོད་མི་རྣམས་གཞིས་བྱེས་གཉིས་སུ་གྱེས་ནས་བྱེས་འབྱོར་བོད་མིར་ངོ་ཤེས་པ་གནམ་དང་ས་མ་གཏོགས་མེད་སྟབས། བཙན་བྱོལ་གཞུང་མང་ཉག་ཕྲ་བའི་དཀའ་ངལ་ཆེ་བའི་དུས། ལྷན་རྒྱས་རྣམས་ནས་བདག་ཅག་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་འོག་མཐུན་རྐྱེན་དང་གླ་ཕོགས་སོགས་ལ་མ་གཟིགས་པར་སྐུ་ཚེ་ཧྲིལ་པོ་བསྟན་སྲིད་མི་རིགས་ཀྱི་དོན་དུ་སྐུ་ངལ་མང་པོར་གདོང་ལེན་གནང་བའི་བཀའ་དྲིན་ལ་བརྟེན་ནས། བོད་གཞུང་དགའ་ལྡན་ཕོ་བྲང་གི་རྒྱུན་འཛིན་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་མི་རྣམས་རྒྱལ་ཁབ་ཡོད་པ་ལས་ལྷག་པའི་རང་དབང་བདེ་སྐྱིད་ལ་ལོངས་སུ་སྤྱོད་རྒྱུ་བྱུང་དང་འབྱུང་བཞིན་པ་ནི། བཀའ་དྲིན་ཚེ་རབས་ནས་ཚེ་རབས་བར་དུ་གསོ་ཐབས་དཀའ་བ་གདོན་མི་ཟ། ལྷན་རྒྱས་ཀྱི་ཉམས་མྱོང་ནི་ཤིན་ཏུ་རྙེད་དཀའ་བའི་ནོར་བུ་ལྟ་བུར་སོང་། དེང་སྐབས་འཛམ་གླིང་སྤྱི་དང་ཡང་སྒོས་སུ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུའང་སྤྱི་ལས་སྒེར་དོན་གལ་ཆེར་བརྩི་མཁན་མང་དུ་འགྲོ་བཞིན་པ་དང་། དེ་བཞིན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལམ་སྟོན་ཁག་ལ་དོ་སྣང་དང་ལག་ལེན་ཉུང་བས། བོད་མིའི་ཆིག་སྒྲིལ་དང་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་རྒྱུར་འགན་ཁུར་བསམ་གཞིག་གནང་མཁན་ཉུང་དུ་འགྲོ་བའི་སྐབས་འདིར། གཞུང་ཞབས་ཟུར་པ་རྣམས་ནས་རང་ཉིད་ཀྱི་ཉམས་མྱོང་ཁག་དང་། ལྷག་དོན་དེང་སྔོན་དབུས་གཙང་མི་རབས་རྒན་པ་རྣམས་ནས་༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལ་ཐེ་ཚོམ་གཡོ་བ་མེད་པར་ཤར་བསྐྱོད་ཀྱིས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་ཡོད་པ་དེ། དེ་དག་དབུས་གཙང་གཞོན་སྐྱེས་རྣམས་ནས་རྒྱུན་འཛིན་དགོས་པའི་ལམ་སྟོན་དང་གོ་རྟོགས་སྤེལ་དགོས་པའི་དུས་ཀྱི་དགོས་མཁོ་ཆེན་པོར་གྱུར་འདུག་སྙམ། དེ་གའི་སྒྲིག་འཛུགས་ནས་ཀྱང་མི་མང་གི་རེ་བཅོལ་ཕྲག་ཏུ་འཁུར་བ་དང་། དབུས་གཙང་གཞིས་བྱེས་གཉིས་ཀྱི་ངོ་བོ་མཚོན་ཐུབ་པ། ཆོལ་ཁ་གཞན་གཉིས་ལྟར་བོད་མིའི་རྩ་དོན་སྒྲིག་འཛུགས་ལ་ངོ་གནོང་མི་དགོས་པའི་དབུ་བ་དཔུང་འདེགས་ཞུ་མུས་ཡིན་པས། ཆོལ་ཁ་གཞན་གཉིས་ཀྱི་གཞུང་ཞབས་ཟུར་པ་དང་གནད་ཡོད་མི་སྣ་ཚོར་རང་ཁོངས་ཆོལ་ཁ་ལ་རྒྱ་དམ་བཟུང་གིས་ཆོལ་ཁའི་སྒྲིག་འཛུགས་ལ་སེམས་ཁུར་དང་རྒྱབ་སྐྱོར་ཇི་ཙམ་གནང་གི་ཡོད་པ་མཐོང་ཆོས་སུ་ཡོད་པ་བཞིན། ལྷན་རྒྱས་ནས་ཀྱང་རང་ཁོངས་ཆོལ་ཁའི་སྒྲིག་འཛུགས་ལ་བླང་དོར་ལམ་སྟོན་དང་རྒྱབ་སྐྱོར་སྐྱབས་འཇུག་བཀའ་དྲིན་ཆེ་བ་བྱུང་ཚེ། དེ་གའི་སྒྲིག་འཛུགས་ནས་ཀྱང་བོད་མིའི་སྒྲིག་འཛུགས་སྲ་བརྟན་ཚགས་ཚུད་དང་དབུ་བ་དཔུང་འདེགས་ཞུ་རྒྱུར་སྔར་བས་ནུས་པ་ཆེ་བ་ཐོན་རྒྱུར་སྨོས་མེད་སོང་། ལྷན་རྒྱས་ནས་དགོངས་པ་ཆེ་བཞེས་དང་། འཆར་ལོའི་ཕྱི་ཟླ་3པའི་ཟླ་མཇུག་ཏུ་དབུས་གཙང་གཞོན་སྐྱེས་དམིགས་བསལ་ཚོགས་ཆེན་ཞིག་ཚོགས་གཏན་འཁེལ་ཡོད་པས། ལྷན་རྒྱས་ནས་ཚོགས་འདུ་དེ་བཞིན་ཚགས་ཚུད་དང་ཚད་ལྡན་ཡོང་རྒྱུར་ལམ་སྟོན་དང་། དེ་བཞིན་ལྷན་རྒྱས་ཀྱི་སྲས་དང་སྲས་མོ་སྤུན་ཉེ་སོགས་གཞོན་སྐྱེས་གང་མང་མཉམ་ཞུགས་གནང་རྒྱུར་གཞོགས་འདེགས་གནང་སྐྱོང་ཡོང་བ་མཁྱེན་མཁྱེན་མཁྱེན། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྤྱི་ཁྱབ་ཀྱི་རྒྱུན་ལས་ཁང་ནས་2024 སྤྱི་ཟླ་5པའི་ཏ་རིག་29ཉིན་ཕུལ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ། ཨ་མ་བཞུགས་གདན་འཇགས་རོགས།